ད་ང་ག་རེ་དྲི་བ་བཏང་ཡ་ཡིན་ལབ་ན་སྤྱི་ཚོགས་ཀྱི་ནང་ལོགས་དེ་ཚེ་ཆ་ང་ཚོ་བོད་པ་སྤྱི་ཚོགས་ནང་མང་ཆེ་བ་དེ་འདྲ་ག་རེ་ཁྱབ་བསྡད་ཡོད་ལབ་ན་མོ་རྒྱག་ཡ་རེད། བླ་མ་དེ་དཔེ་མོ་ཐིག་པོ་ཡོད་རེད་ལབ་དེ་ཁོ་རྒྱག་རྐྱང་བྱེད་རེད། འོ་དེ་འདྲའི་འདི་མོ་དེ་དང་ང་ཚོ་ནང་ཆོས་ཟེར་དེ་བར་ལ་འབྲེལ་བ་ག་འདྲས་བྱུང་ཡོད་རེད། ད་འདི་ད་མོ་བརྒྱབ་ནས་རྩ་ནས་ཕན་ཐོགས་ཡོད་མ་རེད་ཟེར་ངས་ལབ་མི་ཤེས། རེད་བ། དྲང་པོ་བཤད་ན་ཡང་འདི་ང་ཧམ་པ་ཚ་འགྲོ་གི་རེད། ཡིན་ན་ཞེ་པོ་ཞེ་པོ་ཕན་ཐོགས་ཡོད་རེད་ཟེར་ངས་ལབ་མི་ཤེས། རེད་བ། ད་འདི་ང་ཚོས་བརྟག་དཔྱད་བྱེད་དགོས་རེད་མ་གཏོགས། སྤྱིར་བཏང་བྱས་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་ནང་གསུང་ནང་ལ་ཁྱོད་རང་དཀའ་ངལ་འཕྲད་ན་མོ་རྒྱབ་ཟེར་དེ་འདྲ་ཡོད་ས་མ་རེད། འདི་རྩ་ནས་ཡོད་ས་མ་རེད་ངས་བལྟས་ན། ཁྱོད་རང་དཀའ་ངལ་བྱུང་ན་འདི་སེལ་ཁྱོད་རང་གི་བསམ་བློ་བཏང་ནས་ཐབས་ཤེས་བཙལ་དགོས་རེད་ཟེར་ཡོད་ལབ་ཀྱི་ཡོད་རེད་མ་གཏོགས་ཀྱི་དེའི་སྐབས་ལ་ཁྱོད་རང་རྦད་དེ་ལུང་ཞུས་མོ་རྒྱབ་ཟེར་དེ་ཅིག་ལྷ་ཕབ་ཟེར་དེ་འདྲ་ཕལ་ཆེར་ཡོད་ས་མ་རེད། རེད་བ། དེ་རྗེས་དཔེར་ན་ང་ཚོ་ཆ་བཞག་ན། ང་ཚོ་སྐྱེས་ཡོང་དུས་ཨ་མའི་མངལ་ནས་མར་སྐྱེས་ཡོང་དུས། ཏ་རིག་ཚེས་གྲངས་ཡག་ག་ཅིག་ལ་སྐྱེ་གི་ཡིན། གདམ་ག་མི་འདུག་བ། མོ་བབས་མ་སོང་ཟེར་སྐྱེ་གི་མེད་ཟེར་ཏོག་ཙམ་སྦུག་ལ་འཛུལ་བསྡད་ཡིན་ལབ་ས་མི་འདུག་བ། ཨ་མའི་གི་དཀའ་ངལ་ཅིག་འཕྲད་ཡོང་དུས་མར་བཙིར་ཡོང་གི་རེད་ཐོན་ཡོང་གི་རེད། དེ་ནས་ཤི་བའི་ཉིན་མོ་དེ་ཡང་ད་ཤི་ནི་ཐག་ཆོད་སོང་ཟེར་ན་ཚེས་པ་15་ལ་ཤི་གི་ཡིན་དེའི་གོང་ལ་ཤི་གི་མེད་ཟེར་ད་སྐྱེས་བུ་དམ་པ་ཁ་ཤས་ཁ་ཤས་ཡོད་མདོག་ཁ་པོ་རེད་མ་གཏོགས་མང་ཆེ་ལ་དེ་འདྲ་གདམ་ཡས་མི་འདུག་བ། མོ་བབས་མ་སོང་ཤི་གི་ཡིན་ལབ་ཡས་མི་འདུག་བ། འོ་དེ་ཅིག་དུས་ཚོད་རིགས་དེ་ཞེ་པོ་ཞེ་པོ་ཅིག་གལ་ཆེན་པོ་བརྩི་དགོས་ག་འདྲས་ཡིན་ན་བསམ་གི་ཡོད་རེད་ད། ད་ཡིན་ན་ངས་འདི་ཡང་ཧམ་པ་ཆེན་པོ་ཆགས་ཡས་ཉེན་ཁ་ཡོད་རེད། ངས་འདི་མ་ཤེས་དུས་མང་པོ་བཤད་ན་ཡག་པོ་མི་འདུག་ད་གི་རྒྱུ་མཚན་མང་པོ་ཞེ་པོ་ཅིག་མོ་རྒྱབ་ཡས་གལ་ཆེན་པོ་ཞེ་པོ་ཡིན་པ་བཤད་ཡས་ཡོད་མཁན་ཡོད་ན་དུས་ཚོད་རྩ་ནས་ཉན་ན་ཡག་པོ་ཡོད་རེད། ཤེས་ངས་རིགས་ཁ་ཤས་འདི་འདྲས་མཐོང་སོང་། ངས་དཔེར་ན་མི་གཅིག་ན་ནས་རྒྱུན་རིང་པོ་ན་ནས་ཀན་སར་ན་ནས། ད་འདི་བྱེད་དུས་ད་འདི་སྨན་བཅོས་བྱེད་མོ་རྒྱབ་གཉིས་ཀ་བྱས་ན་ཡག་པོ་ཡོད་རེད་བ། ཁོ་མོ་རྒྱབ་ནས་སོ་སོ་བློ་བདེ་པོ་ཡོད་ན་འདི་བྱེད་མི་ཆོག་མ་རེད་བ། བྱས་ན་འདི་སྨན་བཅོས་ཁྱོན་ནས་མ་བྱས་བྱས་མོ་རྐྱང་རྐྱང་རྒྱབ་ནས། ད་དེ་འདྲས་མ་བྱེད་སྨན་བཅོས་བྱེད་ཟེར་ཁོ་རང་སྤུན་ཀྱག་གཞན་དག་ཅིག་གིས་ལབ་འདུག་བ། དེ་ལབ་དུས་ད་དེ་ང་ཚོ་དཔེ་དེ་བླ་མ་དེ་ལ་མངོན་ཤེས་ཐོགས་པ་ཡོད་མ་རེད། མོ་རྒྱབ་ནས་མ་ཐིག་རྩ་ནས་ཡོད་མ་རེད་དེ་འདྲས་ལབ་འདུག་བ། དེ་འདྲས་ལབ་ནས་སྨན་བཅོས་མ་བྱེད་བསྡད་ནས་ཤི་རེད། ཉེ་ཆར་རང་། ཉེ་ཆར་རང་བྱུང་ཆོག་གནས་ཚུལ་རེད་ད་དེ། དཔེར་ན་ངའི་ཉམས་མྱོང་ཆ་བཞག་ན་ནུ་མ་ཀན་སར་འདི་ཚོ་ཀན་སར་སྡུག་ཅག་ཞེ་དྲག་མ་རེད། ངའི་གྲོགས་པོ་ཅིག་ཡོད། ཁོའི་སྐྱེ་དམན་དེ་ནུ་མ་ཀན་སར་འདི་འདྲའི་ན་ནས་ཁོ་གཤག་བཅོས་ཆ་ཚང་བཀོག་ནས་རྦད་དེ་དྲག་རེད། ག་གེ་ཡོད་མ་རེད། འོ་དེ་འདྲའི་ལྐུགས་རྟགས་ང་ཚོ་བྱེད་ཀྱི་འདུག་བ། བྱེད་དུས་ངས་མོ་མ་རྒྱབ་ཟེར་གོ་མ་རེད། མོ་རྒྱབ་མཁན་སོ་སོ་བློ་བདེ་ཡོད་ནི་ཡིན་ད་ཡིན། བླ་མ་ལ་ཡིད་ཆེས་ཡོད་ནི་ཡིན་ད་ཡིན། དེ་ཡི་རྒྱབ་མཉམ་དུ་སྨན་བཅོས་བྱེད། དཔེར་ན་ང་ཚོ་སྐུ་མདུན་གསུང་ཆོས་སྐབས་ལ་གནང་གི་འདུག་བ། དཔེ་དེ་དབང་ཚེ་དབང་ང་ཚོ་ཞུས་ནས་ལོ་རིང་ཤོས་བསྡད་ཀྱི་ཡོད་ན་བོད་པ་ཚེ་རིང་ཤོས་བསྡད་དགོས་རེད་བ། བསྡད་ཀྱི་མི་འདུག་བ། རེད་བ། མགོ་སེར་དེ་ཚོ་དབང་ཞུ་གི་ཡོད་མ་རེད། ཚེ་རིང་ཐག་ཆོད་བསྡད་ཀྱི་འདུག་བ། བྱེད་དུས་གལ་ཆེ་ཤོས་གཙོ་བོ་ཚེ་དབང་མ་ཞུ་ཟེར་གོ་མ་རེད། ཕན་གྱི་ཡོད་རེད། སོ་བསམ་བློ་བཏང་དང་གལ་ཆེ་ཤོས་སོ་སོ་ནམ་རྒྱུན་ནས་འཕྲོད་བསྟེན་བྱེད་གསུང་གི་འདུག་བ། སྐུ་མདུན་དེ་གསུང་གི་འདུག་བ། བྱས་ཙང་དེ་ཚོ་ང་ཚོ་དཔེ་དེ་ག་རེ་ཟེར་དགོས་རེད། ཁྱད་པར་དེ་ཚོ་ཡག་པོ་ཤེས་ན་ཡག་པོ་ཡོད་རེད། ངའི་མིང་ལྷག་པ་ཚེ་རིང་བྱས། ང་ད་ལྟ་སྨན་རྩིས་ཁང་སློབ་ཕྲུག་རེད་ཡ། ཨ་ནི་ངའི་དྲི་བ་ཆུང་ཆུང་གཉིས་ད། ལུས་གཅིག་ལ་སེམས་གཉིས་ཞུགས་ཐུབ་ཡ་ཡོད་རེད། ངའི་དྲི་བ་དེ་ག་རེ་ལབ་ན། ལུས་གཅིག་ལ་སེམས་གཉིས་ཞུགས་ཐུབ་ཡ་ཡོད་རེད། ང་ཚོ་གདོན་ན་ཚ་གདོན་ཞུགས་གོ་ར། གདོན་འདྲེ་ལ་གདོན་ཞུགས་གི་ད་མི་སེམས་པ་ན། ཡང་ལྷ་ཞུགས་ལབ་ནས་མི་སེམས་པ་ན་ཞུགས་ཡ་ཞིག་ད། དེའི་སྐབས་སུ་མི་དངོས་གནས་བྱས་ན་མི་གཅིག་རེད། ཁོ་རང་གི་སེམས་གཅིག་ཡོད་རེད། དེའི་སྐབས་སུ་ཡང་སི་ཊེཊ་གཞན་པ་དེའི་སྐབས་སུ་ཡང་གཞན་པ་གཅིག་འཛུལ་གོ་ར། དེ་འཛུལ་དུས་ཨ་ནི་ལུས་གཅིག་ན་སེམས་གཉིས་འཛུལ་གྱི་འགྲོ་ཞིག་འདུག་ར། འོ་དེ་ག་འདྲ་ཡིན་ན། ད་ངས་ཆ་ཚང་ཅིག་དྲན་གྱི་མི་འདུག་མཛོད་ནང་ལ་ཁྱེད་རང་དཔེ་ཆ་ལྟ་ཡས་བྱུང་ན་མཛོད་ནང་ལ། ལུས་གཅིག་ལ་འདུ་ཤེས་ཐ་དད་པ་དང་འདུ་ཤེས་ཐ་དད་པ་ལ་ལུས་གཅིག་པ་ཟེར་དེ་འདྲས་ཡོད་རེད། དེ་འདྲས་བྱུང་དུས་སྤྱིར་བཏང་ཡོང་ཆོག་གི་ཡོད་ས་རེད་བ། དཔེར་ན་ལྷ་ཞུགས་པའི་བཟོ་འདྲ་བོ་དེ་འདྲས་ཡིན་ན། ལྷ་ཞུགས་པའི་བཟོ་འདྲ་བོ་བྱས་ན་ལུས་གཅིག་ལ་རྣམ་ཤེས་གཉིས་འཛུལ་ཟེར་ལབ་དགོས་ཀྱི་ཡོད་མེད་གང་ཤེས། ཁོ་ན་ཁོ་རྣམ་ཤེས་དེ་ལྷ་གི་རྣམ་ཤེས་འདྲ་བོ་ཅིག་ཞུགས་ཡོང་དུས་སྔ་མའི་རྣམ་ཤེས་དེ་ཟིལ་གྱིས་མནན་ནས་ཁོ་ཡར་མངོན་མི་ཐུབ་པ་བཟོ་བཞག་འདུག་ཧ་ལམ་མེད་པ་བཟོ་འདྲ་བོ་བཟོ་བཞག་འདུག་མངོན་པར་མི་གསལ་བ་བཟོ་བཞག་འདུག་དེ་དུས་དེ་དུས་རྣམ་ཤེས་གཉིས་ཀ་གསལ་པོ་ཞེ་པོ་བྱས་ནས་བསྡད་ཀྱི་ཡོད་ས་མ་རེད། ལྷ་ཞུགས་བསྡད་པའི་སྐབས་ལ་ད་དེ་སྐུ་ག་འདྲ་ཅིག་ཕེབས་ཡོད་ན་ཁོས་ཀྱི་དེ་ཆ་ཚང་དབང་བསྒྱུར་བྱས་བཞག་འདུག་མ་གཏོགས་གཞན་དག་ནམ་རྒྱུན་དེ་ཁོ་བག་ལ་ཉལ་ནས་མེད་པ་ཆགས་འགྲོ་གི་འདུག་དེ་ང་ཚོ་སྤྱིར་བཏང་ང་རང་ཚོ་ལ་ཡོང་གི་རེད། ང་རང་ཚོ་ལ་ཡིན་ན་ལུས་གཅིག་རེད་དེ་བསམ་བློ་མང་པོ་ཞིག་ཡོང་གི་རེད་བ། ད་ལྟ་མེག་ལོར་གན་ཇི་འགྲོ་བསམ་གི་བསམ་གི་ད་མ་འགྲོ་མ་འགྲོ་རྡ་ཤོད་འགྲོ་བསམ་བློ་གཉིས་གཉིས་ཡོང་གི་འདུག་བ། ད་དེ་གཉིས་ཤུགས་ག་རེ་ཆེ་ན་དེའི་འོག་ལ་འགྲོ་བཞག་འགྲོ་བ། འོ་དེ་འདྲ་ཅིག་མེད་འགྲོ་བསམ་གི་འདུག། སོ་སོའི་ལས་རྒྱུ་འབྲས་ལ་བརྩི་ཞེ་དྲག་ད་ནང་པ་མང་ཆེ། ཨ་ནི་འདི་འདྲ་ཡིན་ན་ཡང་ང་ཚོ་ནམ་རྒྱུན་འདི་འདྲ་ཁ་རྒྱུན་འདི་འདྲ་ལབ་བསྡད་ཡོད་ར། ག་རེ་གཤིན་རྗེ་ཆོས་རྒྱལ་ལབ་ཅིག་ལབ་བསྡད་ཡོད་ར་ཡ། ཨ་ནི་འོ་འདི་ད་གཤིན་རྗེ་ཆོས་རྒྱལ་ང་ཚོ་ལས་ག་རེ་རྡེའུ་དཀར་ནག་འདི་འདྲ་ཡང་ཅིག་བཏང་ཡིན་འདྲ་རེད་ལབ་ར། ང་འོ་འདི་ད་གཤིན་རྗེ་ཆོས་རྒྱལ་ལབ་ན་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ལབ་བཞག་འོ་འདི་དོགས་འདྲི་ཆེན་པོ་ཆགས། གཤིན་རྗེ་ཆོས་རྒྱལ་ཟེར་དེ་ད་སྤྱིར་བཏང་ནི་ངས་ཞེ་དྲག་ཤེས་ཀྱི་མེད། ཡང་མ་ཤེས་ཤེས་ཀྱི་མེད་ལབ་ན་མ་གཏོགས་ཤེས་མདོག་མདོག་བྱས་ན་ཆོ་མི་འདུག་བ། ཡིན་ན་ང་ཚོ་འདི་ཚོ་ཅིག་བྲིས་བསྡད་ཀྱི་འདུག་བ། གཤིན་རྗེ་ཆོས་རྒྱལ་ཟེར་དུས་འདི་ཁ་ལ་འདུག་ཟེར་བྱས་ཀྱི་བྱས་ནས་མར་འཁྱེར་བསྡད་འདི་ཚོ་མཚོན་དོན་རེད་མ་གཏོགས་ཀྱི། ཁོ་གཤིན་རྗེ་ཆོས་རྒྱལ་ཟེར་མཁན་ཅིག་ཁོ་པའི་ལས་ཀ་མེད་པ་བྱས་ནས་མི་ཤི་མཁན་ཚང་མ་ལ་ཉེས་པ་བཏང་མཁན་ཕ་གིར་སྒུག་བསྡད་མཁན་དེ་འདྲ་ཡོད་མ་རེད། དེ་ཚང་མ་མཚོན་དོན་རེད། མཚོན་དོན། གཤིན་རྗེ་ཆོས་རྒྱལ་ཟེར་དུས་ངས་བལྟས་ན་ད་ངས་འདི་ནོར་ཡོད་ན་ངས་ཚོད་ཚོད་ཚོད་རེད། ད་ཡང་མཚམས་མཚམས་ཚོད་ཚོད་སྐྱེ་དགོས་ཀྱི་འདུག་བྱས་ཙང་ངས་བལྟས་ན་ཁོ་འདི་ཤི་ཡས་དེ་ཁོ་རང་རེད། ད་འཆི་བ་མི་རྟག་པ་ཁོ་རང་རེད། འོ་དེའི་འོག་ལ་མཚམས་ཚང་མ་ཐར་ས་ཡོད་མ་རེད། ཚང་མ་ཤི་དགོས་རེད་པ། བྱས་ཙང་གཤིན་རྗེ་ཆོས་རྒྱལ་འོག་ལ་ཡོད་རེད་ཟེར་དུས་ཤི་ཡས་ཀྱི་དེའི་འོག་ལ་ཡོད་རེད། སུ་གང་ཐར་ཡས་ཡོད་མ་རེད། འོ་འདི་ཟེར་དགོས་རེད། མི་རྟག་པ་མཚོན་ཡས་དེ་འདི་ཟེར་དགོས་རེད་མ་གཏོགས་ཀྱི་ཡང་ཕ་གིར་ཅིག་བྲིས་ར་ཅིག་འཁྱེར་ནས་འདུག་སེ་སྒུག་བསྡད་མཁན་ཅིག་ད་ཨ་ཡོད་བསམ་གྱི་འདུག་དཔེར་ན་འདི་ཡང་ངས་སྒྲུབ་བྱེད་རྒྱུ་མཚན་མེད་པ་མ་ཡིན། དཔེར་ན་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ནང་ལ། ལྕགས་བསྲེགས་ས་གཞི་སུ་ཡིས་བྱས། མོ་སོགས་དེ་དག་ཅི་ལས་བྱུང་། དེ་འདྲ་དེ་དག་ཐམས་ཅད་ཀྱང་། སྡིག་སེམས་ཡིན་པར་ཐུབ་པས་གསུངས་ཟེར་གྱི་འདུག་བ། དཔེ་ཆ་ནང་ལ་དེ་འདྲ་མ་དམྱལ་བ་ལ་སླེབས་ཀྱི་རེད། ནས་ནི་མ་ལྕགས་དམར་པོ་ཚ་པོ་དེ་འདྲ་བཏིང་བཞག་ཡོད་རེད། དེ་སྒང་ལ་འགྲོ་ནས་ཚང་མ་ཚིག་འགྲོ་གི་རེད་ཡོད་བ། དཔེ་ཆ་ནང་ལ། འོ་དེ་འགྲེལ་བཤད་དངོས་གནས་རྒྱབ་དུས་ལྕགས་བསྲེགས་ས་གཞི་སུ་ཡིས་བྱས་ཟེར། དེ་འདྲས་པའི་ཉེས་པ་བཏང་ཡ་ཆེད་དུ་ལྕགས་བསྲེགས་དེ་འདྲས་བཟོ་དེ་ངས་སུ་ཡོད་རེད། ཡོད་མ་རེད། དེ་ཚོ་ཚང་མ་སོ་སོ་སྡིག་པའི་སེམས་དེ་སྡིག་པ་འདྲ་མི་འདྲ་བྱེད་ཡོང་དུས་ཨེ་ནི་བསམ་བློ་ཁོ་རང་ནང་ལ་ད་དེ་འདྲས་ཀྱི་མྱང་ཡས་ཡོད་རེད་ཟེར་བ་རེད། དེ་དངོས་གནས་རེད། ད་ང་ཚོས་བྱས་ཙང་སྡིག་པ་བྱེད་དུས་ཉེན་ཁ་ཚ་བོ་དེ་འདི་རེད། ད་དངོས་གནས་ཁོ་རང་ཡོང་གི་འདུག་མི་ཁ་ཤས་ཤི་འགྲོ་དུས་དཔེ་དེ་ད་དབུགས་ཆད་འགྲོ་བྱེད་དུས་སྐུ་མཁྱེན་ང་འཐེན་ད་ཟེར་མ་དཔེ་ས་ཡི་འོག་ལ་མར་ཟག་འགྲོ་གི་འདུག་ཟེར་སྐད་རྒྱབ་ཀྱི་དེ་འདྲས་འདུག་བ། ཁ་ཤས་ད་ང་ཚ་བོ་ཞེ་པོ་ཅིག་འདུག་ང་དཔེ་ཆུ་གྲང་མོ་སྤྲད་ད་ཟེར་གྱི་དེ་འདྲས། དངོས་ཡོད་གནས་ཚུལ་རེད་ད་དེ། ད་ལུས་ཀྱི་འབྱུང་བ་དེ་ཚོ་ཉམས། ཨ་ནི་འབྱུང་བ་དེ་ཚོ་ཐིམ་ཡོང་དུས་དེ་ལ་བརྟེན་ནས་དངངས་སྐྲག་ཡོང་དེ་དེ་ཚོ་རིགས་དེ་མང་པོ་ཡོད་རེད། ད་དངོས་གནས་དྲང་གནས། ད་དཔེར་ན་དེང་སང་འདི་འདྲས་བྱེད་ཀྱི་ཡོད་རེད། དཔེར་ན་ནུབ་ཕྱོགས་པའི་ཚན་རིག་པ་དེ་ཚོ་གིས་རེད་པ། ཀླད་པ་དེ་ཚོ་བརྟག་དཔྱད་བྱེད་དུས་ཅི་བརྟག་དཔྱད་བྱེད་ས་འདི་སྒམ་དེ་འདྲའི་ནང་ལ་བཅུག་ནས་ཨ་ནི་དེ་ལྕགས་འདྲ་མི་འདྲ་དེ་འདྲས་མཐུད་བཞག་དུས་དཔེ་དེ་འཁྲུལ་སྣང་ལྷ་ཡུལ་དང་བདུད་ཡུལ་དང་འདྲ་མི་འདྲ་འཁྲུལ་སྣང་ཤར་གྱི་འདུག་བ། ཨོ་བྱས་ཙང་དེ་འདྲས་ད་ཡོད་སྲིད་པ་གཅིག་རེད་བ། དེ་སོ་སོ་གཙོ་བོ་གཙོ་བོ་སེམས་ཀྱི་གོམས་འདྲིས་དང་དེ་འདྲའི་བག་ཆགས་དབང་གིས་ཡོང་བསྡད་ཡས་ཞིག་འདུག་བ། ཨོ་དེ་འདྲས་རེད། ང་ཚོ་མི་གྲོངས་སྐོར་མི་གྲོངས་ཚར་རྗེས་ལ་ཚོགས་བཏང་ཡག་གི་ལུགས་སྲོལ་ཞིག་འདུག་ར། ཚོགས་བཏང་ཡག་ལུགས་སྲོལ་ད་དེང་སང་ཅིག་ལུགས་སྲོལ་འདྲ་ཅིག་ཁྱབ་འགྲོ་སྡོད་ཡ་ཞིག་མ་གཞི་དོན་དག་དངོས་གནས་དེ་ག་རེ་མེད་ཞུ་ཞུ་ཧ་གོ་ཉིན་ད་ཕལ་ཆེར་དཀོན་པོ་འགྲོ་རེད་འདུག་ཡ། འདི་ནང་ནས་ད་ལྟ་པགས་ཚོགས་ལ་ནི་ང་ཚོ་པགས་ཚོགས་ཟེར་ད་འོ་དེ་མཚོན་དོན་ག་རེ་མཚོན་གྱི་ཡོད་རེད། ད་དེ་ཚོགས་བཏང་ཟེར་དེ་ངས་ཤེས་ཀྱི་མེད། ད་ཚོགས་ཟེར་ག་རེ་ཟེར་གྱི་ཡོད་མེད་དེ་ཚོ་ངས་དྲང་པོ་བཤད་ན་ཞེ་དྲག་ཤེས་ཀྱི་མེད། ད་ཡིན་ན་གཙོ་བོ་གཙོ་བོ་དེ་ད་དགེ་བ་བྱེད་རང་རེད་བ། དགེ་བ་བྱེད། དགེ་བ་བྱེད། ད་མི་ཤི་བའི་རྗེས་ལ་ད་དགེ་བ་བྱེད། ད་གལ་ཆེ་ཡ་དེ་ག་རེ་ཟེར་ན། ནམ་རྒྱུན་དངོས་གནས་བྱས་ན་ད་དེ་དྲི་བ་ད་ཡག་པོ་རེད། སྤྱིར་བཏང་དགེ་བ་བྱས་ཏེ་ནམ་རྒྱུན་ནས་བྱེད་དགོས་རེད་ཟེར་དགོས་རེད། ཨ་ནི་ཤི་ཁ་ལ་མ་གཅིག་པུ་བྱས་ན། ད་ཤི་ཁ་ལ་མ་འཕག་འཚག་ཟེར་དེ་འདྲ་བོ་ཆག་གྲོགས་ཆག་གྲོགས་བྱེད་དགོས་རེད། ཞེ་དྲག་ཞེ་དྲག་ཕན་ཡས་དེ་ཁག་པོ་རེད། ད་ཡིན་ན་ཡང་ཁོ་ཡང་དེའི་སྐབས་ཤི་ཁ་ལ་མ་དེ་ལ་རིག་པ་ཡག་པོ་སྒྲིམ་ཐུབ་ན། ཡང་ཕན་ཐོགས་ཤུགས་ཆེན་པོ་ཡོང་ངེས་དེ་འདྲ་ཡོང་གི་ཡོད་རེད་བ། དེ་འདྲ་ཡོང་དུས་ད་ཁོ། དེ་འདྲས་ཀྱི་ཆ་ནས་ད་ཚོགས་བཏང་ཡོང་དུས་སུ་དེ་འདྲས་བཟོས་ཡིན་གྱི་རེད་བསམ་གྱི་འདུག་ད་གང་ཅི། ཅིག་གཙོ་བོ་འདི་ཚོགས་བཏང་ཡོང་དུས་སུ་མང་པོ་ཅིག་སྔགས་ཕྱོགས་དེ་འབྲེལ་བ་ཡོད་དེ་དེ་འདྲས་རེད་འདུག་བ། ཨོ་དེ་འདྲས་རེད་ཤག་དེ་འདྲས་བྱེད་དུས་ད། ངས་ད་ལྟ་ལབ་ཡས་གཙོ་བོ་དེ་ག་རེ་ལབ་ཡིན་ལབ་ཉེ་དྲུག་འདུག་ཟེར་ན། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ངས་ནམ་རྒྱུན་ཏོག་ཙམ་ལབ་མྱོང་། བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ཚོགས་བཏང་ཡོད་ཟེར་མཁན་འདྲ་བོ་ད་དེ་འདྲས་ཅིག་ད་མོ་རྒྱབ་ཡས་བཟོ་འདྲ་བོ་དེ་འདྲས་ཡོད་རེད་བ། གི་དེ་ཁོ་མ་བྱེད་ཟེར་གོ་མ་རེད། ངས་ད་གིན་ལབ་པ་ནང་བཞིན་རེད། སོ་སོ་འདོད་པ་ཡོད་ན་བྱེད་ཆོག་གི་རེད། ཡིན་ད་ཡིན། ཡིན་ན་དེ་དཔེ་དེ་ཚད་ལས་བརྒལ་བ་བྱས་ན། དཔེར་ན་ཚོགས་བཏང་བ་ཡིན་ན་དེང་སང་དཔེ་དེ་འདི་བྱེད་འདུག་འགྲན་བསྡུར་བྱེད་འདུག་སྔོན་མ་ཡིན་ན་ཁོ་ཚོགས་སྟབས་བདེ་བོ་ཅིག་པགས་ཚོགས་བཟོ་འདྲ་བོ་དེ་དེ་འདྲའི་ཁ་ཤས་ཅིག་བྱས་མ་གཏོགས་ད་དེང་སང་འདྲེ་འབོག་རེ་ཁོ་ར་འཁྱེར་ཡོང་གི་འདུག་ཨོ། དེ་ཚོ་རིགས་དེ་དཔེ་དེ་ནི་ཅིག་ད་གང་ཤེས་ད་དེ་ཀུན་སློང་བཟང་པོ་བྱས་ནས་ཡང་དཔེ་མི་སྐྱོ་བ་དེ་ཚོ་སྤྲད་ཡས་དེ་འདྲ་བྱས་ན་ནི་ཡང་ཅིག་རེད་བ། ད་དེ་ཡང་མི་ད་དེ་ལབ་ཁག་པོ་འདུག་ཡང་དེ་གོ་བ་ལོག་པ་སྐྱེས་ནས་ཡག་པོ་མི་འདུག་བ། དེ་མ་གཏོགས་དེ་ཚོ་རིགས་དེ་ང་ཚོ་རྒྱ་གར་གྱི་ནང་ལ་ཌོ་རི་ནང་བཞིན་ཆགས་ཡས་ཉེན་ཁ་འདུག་བ། ཆང་ས་རྒྱབ་དུས་ཡིན་ན་ཁོ་མི་དཔལ་འབྱོར་ཡོད་མཁན་ཡིན་ན་སོ་སོ་འདོད་པ་རེད། མི་ཡག་པོ་ཅིག་བྱས་ཡིན་ན་ད་ནང་ཆོས་ཤིག་ཡག་བྱས་ན་དཔེ་དེ་སྙོམས་པོ་ཅིག་བྱས་ནས་མི་སྐྱོ་བོ་ཚོ་ལ་དཔེ་དེ་ག་གེ་བྱས་མེད་དུས་ཨ་ནི་ངོ་ཚ་བོ་ཞེ་པོ་བྱེད་ཀྱི་རེད་བ། སྙིང་རྗེ་དེ་འདྲས་ལ་བསམ་བློ་བཏང་ནས་རེད་བ། ག་རེ་ཡིན་ན་ཅིག་མཐའ་གཉིས་སུ་མ་ལྷུང་བ་ཟེར་གྱི་ཡོད་རེད་བ། འོ་བྱེད་དུས་ད་དུས་ཚོད་ཚང་མ་མཐའ་གཉིས་སུ་མ་ལྷུང་བ་བྱེད་དུས་ཡག་པོ་མེད་འགྲོ་བསམ་གྱི་འདུག་དགེ་བཤེས་ལགས། ད་ལྟ་སྤྱིར་བཏང་ང་ཚོ་ཚེ་འདས་ཟིན་པའི་རྗེས་ལ་ད་ཉི་མ་49་རྗེས་ལ་ད་སྐྱེ་བ་བླང་གྲུབ་ཀྱི་ཡོད་ཞེས་བྱས་ནས་གསུང་གི་ཡོད་རེད་བ། ད་ཚེ་འདས་ཆེད་དུ་ལ་ང་ཚོ་ད་ལྟ་ཞབས་རིམ་མང་པོ་ཅིག་སྒྲུབ་བསྡད་ཀྱི་ཡོད་རེད་བ། དེ་ཚོས་ཚེ་འདས་ལ་དངོས་སུ་ཕན་ཐོགས་ཀྱི་རེད། ཕན་ཤུགས་ཆེན་པོ་ཐོགས་ཡས་ཁག་པོ་རེད། གང་ཟེར་ན་ཁོ་དེ་ཤི་འགྲོ་མཁན་ཁོ་རང་གིས་དགེ་བ་ཞེ་པོ་བསགས་མེད་ན། རེད་བ། དེ་འདྲའི་ཤུགས་ཆེན་པོ་ཞེ་པོ་ཕན་གྱི་ཡོད་ན་ད་ངའི་མི་ཚེ་ཁོ་རང་སྐྱིད་པོ་དང་གང་ཡང་དགེ་བ་མ་བྱས་བྱས་འཁྲབ་གང་བྱུང་མི་བྱུང་བྱས། ཨ་ནི་སྤུན་ཀྱག་དེ་ཚོ་ལ་ཞབས་བརྟན་མང་ཙམ་བྱས་ཤོག་ལབ་ན། འགྲིག་ཚར་སོང་བ། དེ་དུས་བྱས་ཡོད་མ་རེད། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་བྱ། དེ་བཞིན་གཤེགས་པ་སྟོན་པ་དེ། ཁྱེད་ཅག་རྣམས་ཀྱིས་བྱ་དགོས་ཟེར་ལབ་པ་ནང་བཞིན་རེད་དེ། དེ་འདྲ་བྱས་ཡོད་མ་རེད་བ། ད་ཡིན་ན་ཕན་གྱི་མ་རེད་ཟེར་ན་ཕན་སྲིད་ཀྱི་རེད་བ། གང་ཟེར་ན་ཕན་སྟངས་དེ་ག་རེ་ཟེར་ན་གཅིག་ཕ་གི་ཤི་འགྲོ་མཁན་དེ་དང་བསྡད་མཁན་དེ་ཚོ་ལ་ལས་ཀྱི་འབྲེལ་བ་ཡོད་རེད། ལས་ཀྱི་འབྲེལ་བ་ཡོད་དུས་ཁོ་ཤི་ཚར་ན་ཡང་རྣམ་ཤེས་རང་བཞིན་གྱི་འབྲེལ་བ་འཁོར་བསྡད་ཡ་འདྲ་བོ་དང་གཅིག་འབྲེལ་བ་བྱས་བསྡད་ཡ་དེ་འདྲ་ཡོང་གི་ཡོད་ས་རེད་བ། དེ་འདྲ་ཡིན་དུས་ཁོ་དགེ་བའི་རིགས་དེ་འདྲ་བྱས་བསྡད་ན་ཁོ་ལ་ཕན་ཡས། ཡང་མི་དགེ་བའི་རིགས་དེ་འདྲ་བྱས་ན་ཁོ་ལ་དམིགས་བསལ་གྱི་གནོད་ཡས་དེ་འདྲ་ཡོང་གི་ཡོད་ས་རེད་བ། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་འདི་བཀའ་གནང་སོང་ཨ། དཔེར་ན་ང་ཚོ་སྤུན་ཀྱག་ཅིག་ཤི་བ་ཡིན་ན་ད་ང་ཚོ་གི་བླ་མ་ཡིན་ན་གྲྭ་པ་ཡིན་ན་གཅིག་བཏང་ཨ་ནི་དེ་ལ་སྐུ་ཡོན་དེ་ཚོ་རྒྱབ་ཞལ་འདོན་བྱེད་བཅུག་གི་ཡོད་རེད་བ། དེ་བྱེད་རྒྱུ་ཡོད་མ་རེད་ད་གསུང་གི་ཡོད་མ་རེད་དེ། དེ་ལས་སོ་སོ་གི་སྤུན་སྤུན་ཀྱག་གཉེན་ཚན་ཚོ་གི་ཞལ་འདོན་བྱས་ན་དཔེ་ཕན་པོ་ཡོད་རེད། ལས་ཀྱི་དམིགས་བསལ་འབྲེལ་བ་ཡོད་ཙང་ཕན་ཆེ་ཡ་ཡོད་རེད་ཟེར་བ་དང་དེ་བྱེད་ཀྱི་མི་འདུག་ང་ཚོ། ང་ཚོ་སྟབས་བདེ་བོ་དེ་བྱས་ཤག་རོགས་གཞན་དག་ཁ་ཤས་ཀྱིས་དཔེ་ཤག་དེ་སྤྲད་བྱས་བཅུག་ཤག་འདུག་བ། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད་དེ་ཟེར་གི་འདུག་བ། དེ་འདྲ་མེད་འགྲོ།